བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་11་དང་། ཕྱི་ལོ་2022་ལོའི་ཟླ་བ་5་པའི་ཚེས་པ་12་རེས་གཟའ་ཕུར་བུ་རེད། ད་རིང་གི་ལས་རིམ་ནང་དབྱིན་ཡུལ་སྐུ་ཚབ་དོན་གཅོད་ཀྱིས་ཨའི་ཡར་ལན་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར་དང་། འཕྲོད་བསྟེན་ལས་ཁུངས་ནས་གཞིས་ཆགས་མི་མང་གི་འཕྲོད་བསྟེན་དང་འབྲེལ་བའི་དགོས་མཁོ་ཐད་ལ་རྟོག་ཞིབ་གནང་བཞིན་པའི་སྐོར། ང་ཚོས་རུ་རྐང་འཇིབ་སོང་ཞེས་ཞི་ཅིན་ཕིང་གི་དབང་འོག་གི་བོད་ཀྱི་སྐད་ཡིག་དང་ཤེས་ཡོན་གྱི་ཐོབ་ཐང་སྐོར་གྱི་སྙན་ཐོ་འདོན་སྤེལ་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་དེ་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་ཉིན་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་ཀྱིས་ཨའི་ཡར་ལན་གྱི་རྒྱལ་ས་ཌབ་ལིན་དུ་ཡུལ་དེའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མཱལ་ཀོམ་བྷི་རེན་མཆོག་གིས་གཙོས་གྲོས་ཚོགས་འཐུས་མི་སྐུ་ཞབས་རི་ཆར་ཌི་བྷེ་རེཊ་བྷོ་ཡལ་དང་། གྲོས་ཚོགས་འོག་མའི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཅཱལ་སི་ཧྥ་ལེ་ན་གན། ལའུ་ཐི་རྫོང་ནས་ཡིན་པ་ལྕམ་སྐུ་ཨའི་རིན་ཌུ་ནི། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རོའི་སན་གྷར་ཝི་བཅས་དང་མཇལ་འཕྲད་གནང་འདུག། མཇལ་མོལ་སྐབས་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་ཀྱིས་ད་ལྟའི་བོད་ནང་གི་གནས་སྟངས་ངོ་སྤྲོད་དང་། བོད་རྒྱའི་དཀའ་རྙོག་སེལ་ཆེད་དུ་དབུ་མའི་ལམ་གྱི་སྲིད་བྱུས་ལངས་ཕྱོགས་སྐོར་བཅས་འགྲེལ་བརྗོད་གནང་འདུག། གཞན་ཡང་དོན་གཅོད་ཀྱིས་བོད་དེ་བཞིན་སྔར་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པ་དང་། 1950་ཡས་མས་སུ་རྒྱ་ནག་མི་དམངས་བཅིངས་འགྲོལ་དམག་ཟེར་བས་རྒྱལ་སྤྱིའི་ཁྲིམས་དང་འགལ་ཏེ་བོད་ས་བཙན་བཟུང་བྱས་པ་ཞིག་ཡིན་པ་ལས། དེ་ནི་རྒྱ་ནག་ནང་ཁུལ་གྱི་གནད་དོན་ཞིག་མ་རེད་ཅེས་ངོ་སྤྲོད་ཞུས་ཏེ། རྒྱལ་སྤྱིའི་སྤྱི་ཚོགས་དང་ཚོགས་སྡེ་ཁག་ནས་བོད་རྒྱའི་དཀའ་རྙོག་ཞི་བའི་ལམ་ནས་སེལ་ཆེད་དུ་རྒྱབ་སྐྱོར་གནང་སྐྱོང་ཡོང་བ་དང་། ད་ག་ནང་བཞིན་བོད་དོན་འབོད་སྒྲ་ཤུགས་ཆེ་རུ་གཏོང་ཆེད་དུ། གྲོས་ཚོགས་གོང་འོག་གཉིས་ཀའི་འཐུས་མི་ལས་གྲུབ་པའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེད་འཛུགས་གནང་སྐྱོང་ཡོང་བ་ཞུས་འདུག་ལ། ཨའི་ཡར་ལན་གྲོས་ཚོགས་སུ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡང་རྒྱབ་སྐྱོར་གནང་སྐྱོང་ཡོང་བ་བཅས་ཞུས་གནང་འདུག། སྐབས་དེར་དངོས་སུ་ལྷན་ཞུགས་ཡོད་པ་ཨའི་ཡར་ལན་གྲོས་ཚོགས་འོག་མའི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་མཆོག་གིས་ཨའི་ཡར་ལན་ཕྱི་སྲིད་ལྷན་ཁང་ལ་བོད་དོན་སྐོར་གྱི་ཕྱག་བྲིས་ཤིག་ཕུལ་རྒྱུ་ཡིན་པའི་ཞལ་བཞེས་ཡང་གནང་འདུག། གྲོས་ཚོགས་འཐུས་མིའི་མཇལ་འཕྲད་དེ་གྲུབ་པའི་རྗེས་ལ་སྐུ་ཚབ་དོན་གཅོད་ཀྱིས་ཨའི་ཡར་ལན་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་ཁག་ཅིག་དང་ཡང་ཐུག་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་ཁག་ངོ་སྤྲོད་དང་སྦྲགས། རྒྱ་ནག་གཞུང་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་བའི་འཁྱོག་བཤད་རྫུན་གཏམ་ལ་ངོས་ལེན་མི་གནང་བའི་འབོད་སྐུལ་ཞུས་གནང་འདུག། དཔོན་རིགས་མཇལ་འཕྲད་ཀྱི་བོད་དོན་ཞུ་སྐུལ་འདིའི་སྐབས་སུ། དབྱིན་ཡུལ་སྐུ་ཚབ་དོན་གཅོད་དང་ལྷན་དུ། འབྲེལ་ཡོད་ཨའི་ཡར་ལན་བོད་རིགས་ཚོགས་པའི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་དང་། ཡུལ་དེའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཀྲོ་ནི་ཌུ་ནི་རྣམ་གཉིས་ལྷན་བཅར་ཞུས་འདུག། ས་གནས་སུ་ལས་རིམ་མཇུག་བསྡུ་མ་ཞུས་གོང་དེར་དོན་གཅོད་ཀྱིས་ཁུལ་དེའི་བོད་རིགས་མི་མང་ཡང་ཐུག་འཕྲད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རྒྱ་གར་དུ་གནས་འཁོད་བོད་མིའི་འདུས་སྡོད་ཁག་ལ་དྭགས་ཕུད་པའི་གཞན་བོད་མི་ས་གནས་ཁག་མཐའ་མཚམས་དང་བཅས་པ་ཡོངས་ལ་འཕྲོད་བསྟེན་དང་འབྲེལ་བའི་མི་མང་གི་དགོས་མཁོ་དང་མཐུན་རྐྱེན་སྦྱོར་སྤྲོད་བྱེད་སྒོའི་ཐད་ལ་རྟོག་ཞིབ་གནང་བཞིན་ཡོད་པ་རེད། ལས་གཞི་འདི་བཞིན་ཉིན་གྲངས་གཉིས་ཙམ་གྱི་ནང་ལ་ཡོངས་སུ་མཇུག་སྒྲིལ་གནང་རྒྱུ་རེད་འདུག། ལས་གཞི་འདིའི་སྐོར་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། ད་ད་རིང་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་བོད་མི་འདུས་སྡོད་རྒྱ་གར་ནང་གི་བོད་མི་འདུས་སྡོད་ས་ཁུལ་ཁག་ཡོངས་རྫོགས་ལ་ཡང་ལས་བྱེད་ཆ་བགོས་བྱས་རྗེས་ནས་ཨ་ནི་མི་མང་ལ་ཡང་དགོས་མཁོ་ག་རེ་འདུག། དེ་གས་ཀྱི་རྟོག་ཞིབ་བྱེད་ཡག་གི་ལས་རིམ་ཅིག་ད་མཇུག་བསྡུ་གི་ཡོད་རེད། ད་ད་རིང་སང་ཉིན་ད་འདི་དངོས་གནས་བྱུང་ཡག་གི་ལྟེ་བ་འདྲ་བོ་འདི། 2022་ཕྱི་ཟླ་2་པའི་ཚེས་པ་11་ཉིན་མོ་འདི་ང་ཚོ་སྔོན་རྩིས་ཨ་ནི་བསྐྱར་ཞིབ་ལ་སྐུ་ངོ་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་དེ་ཆིབས་བསྒྱུར་གནང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་སྔོན་རྩིས་གྲུབ་པ་དང་ཨ་ནི་འཕྲོད་བསྟེན་གྱི་ལས་དོན་ཡོངས་རྫོགས་ལ་ཐུགས་ཞིབ་གནང་ནས་ཨ་ནི་ལམ་སྟོན་ག་རེ་ཕེབས་ཟེར་ན། ད་འཕྲོད་བསྟེན་ངོས་ནས་འཕྲོད་བསྟེན་གྱི་ནིཌ་ཨེ་སེ་སི་མེན་ཊི་ཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར་བྱས་ནས་བཀའ་གནང་བ་རེད། ཨ་ནི་འདི་གནང་བ་དང་ཨ་ནི་བདུན་ཕྲག་འདིའི་ནང་ལོགས་ལ་ང་ཚོ་འཆར་གཞི་སྡེ་ཚན་ལས་བྱེད་ཚང་མ་བསྐོངས་ཚོགས་འདུ་ཚོགས། ཨ་ནི་ཅིག་ནིཌ་ཨེ་སེ་སི་མེན་ཊི་ལབ་ཡ་དེ་དགོས་མཁོ་མཐུན་རྐྱེན་ག་རེ་འདུག་ཟེར་ལྟ་ཡག་གི་ཆེད་དུ་ཨ་ནི་ཞིབ་འཇུག་བྱེད་ཡ་དེ་ཡང་ཁོ་རང་བརྒྱུད་རིམ་ཅིག་དང་ཚང་མ་གི་གཅིག་མཐུན་ཡོང་ཡག་གི་ཅིག་བཟོ་ཡག་གི་རྒྱན་ཤོག་གཏན་འབེབས་བྱེད་ཡ་རེད། དེ་ཚོ་གཏན་འབེབས་བྱས། ཨ་ནི་དང་པོ་དེ་ཀར་ནཱ་ཊ་ཀ་མངའ་སྡེ་ནང་ལ་བྱས། ཨ་ནི་དེ་ནས་ད་ཕྱོགས་མཐའ་ལ་ཡ་ས་ཁུལ་ཚང་མ་བརྒྱབ་བྱས་ནས་ད་ཕལ་ཆེར་སང་ཉིན་གནངས་ཉིན་ལ་ ད་ཕལ་ཆེར་རྒྱ་གར་རྒྱལ་ཡོངས་གྲུབ་བྱས་ནས་ཚུར་འཁོར་གྱི་ཡོད། ཆ་ཚང་འདྲ་བོ་ཅིག་ཨ་ནི་སྤྱི་ཟླ་5་པའི་ཟླ་གཞུག་ལ་ང་ཚོ་གཅིག་བསྡོམས་བརྒྱབ་ཐུབ་པ། ད་ལ་དྭགས་འདི་ལ་ང་ཚོ་བཅར་དགོས་ཀྱི་མེད། ག་རེ་ཟེར་ན་ལ་དྭགས་ཀྱི་ཨ་ནི་འཕྲོད་བསྟེན་གྱི་དགོས་མཁོ་གི་ཆེད་ལས་འཆར་ཆ་ཚང་འདྲ་བོ་ཅིག་L&Pས་བྱས་བྱས་ནས་ཨ་ནི་ཡིན་ཡང་ཨ་རིའི་རོགས་ཚོགས་རང་ཡིན་པ་བྱས། ད་སྔོན་མ་ཡིན་ན་འཕྲོད་བསྟེན་གྱི་བརྒྱུད་ནས་རེད། ད་ཕྱིས་སུ་ད་ནིང་ནས་བྱས་བྱས་ནས་ཨ་ནི་ང་ཚོ་Tibet Fund གི་བརྒྱུད་ནས་བྱས་བྱས་ནས་ཁོ་རང་ཁོ་རང་གཅིག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ད་ཁོ་བརྒྱུད་རིམ་འདི་གི་བརྒྱུད་ལ་ཡོད་བསྡད་པ་འདི་ཕལ་ཆེར་ལ་དྭགས་གང་ཚང་ཁྱབ་འགྲོ་གི་ཡོད་དུས། དེ་ལ་ཡང་དམིགས་བསལ་གྱི་དགོས་མཁོ་ག་རེ་འདུག་ཡོང་རྒྱུ་གི་ལོ་གཉིས་གསུམ་གྱི་ནང་ལོགས་ལ་སྔོན་རྩིས་ནང་ལ་ཡོད་བླུག་དགོས་ཡ་ག་རེ་འདུག་བྱས་བྱས་ནས་བརྒྱུད་རིམ་འདི་རྟོག་ཞིབ་བྱེད་དགོས་ཀྱི་མེད་དུས། ལ་དྭགས་ཕུད་པའི་ད་ཕལ་ཆེར་རྒྱ་གར་གྱི་ས་ཁུལ་ཡོངས་སུ་རྫོགས་པ་ལ་ང་ཚོ་ཅིག་དགོས་མཁོ་ག་རེ་འདུག་ལབ་ཡ་དེ་need assessment འདི་ང་ཚོ་བྱས་ཚར་བ་ཡིན། ཨ་ནི་ད་ཕྱི་ཟླ་6་པའི་གི་ནང་ལོགས་ལ་ཡ་དཔལ་འབྱོར་ལས་ཁུངས་བརྒྱུད་ནས་བྱས་ཨ་ནི་བཀའ་ཤག་ལ་ཡ་སྙན་སེང་ཞུ་ཡ་འདུག་ལས་རིམ་འདི་འདུག་སེ་ཡིན་ཞུ་ཡ་ཡིན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་། ཨེ་ཤི་ཡའི་གཟི་བརྗིད་སྣེ་ཁྲིད་ཚོགས་པ། ཨིན་སྐད་ལ་Asian Dignity Initiative ADI གཉིས་མཉམ་རུབ་ཐོག་ནས། ང་ཚོའི་རུས་རྐང་འཇིབ་སོང་། ཞི་ཅིན་ཕིང་གི་དབང་འོག་གི་བོད་ཀྱི་སྐད་ཡིག་དང་ཤེས་ཡོན་གྱི་ཐོབ་ཐང་ཞེས་པའི་ཆེད་དོན་སྙན་ཐོ་གསར་པ་ཞིག་ཁ་སང་གཟའ་ལྷག་པའི་ཉིན་བོད་ཀྱི་འགྲེམས་སྟོན་ཁང་ལ་འདོན་སྤེལ་གནང་ཡོད་པ་རེད། དེ་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་འདིའི་སྐོར་ལ་གནས་ཚུལ་སྤེལ་དོན་ལ། ཞི་ཅིན་ཕིང་གི་དུས་རབས་གསར་པའི་སློབ་གསོའི་ལམ་ལུགས་ཀྱི་ཁྲོད་ལ། བྱིས་པ་དང་ན་གཞོན་ཚོ་ལ་དམིགས་གཏད་གཙོ་བོར་བཟུང་སྟེ། པེ་ཅིང་གིས་སྐད་བཏང་བྱས་པའི་རྒྱ་ཡི་སྤྱི་སྐད་ལ་གདན་ཐོབ་མཐོ་ཤོས་སྤྲད་པ་དེ་ནི། རྒྱ་ནག་གི་རྩ་ཁྲིམས་ཀྱིས་ཁག་ཐེག་ཡོད་པའི་མི་རིགས་རང་སྐྱོང་གི་ཐོབ་ཐང་དང་། མི་རིགས་འདྲ་མཉམ་དང་དབྱེ་འབྱེད་མི་བྱེད་པའི་རྩ་དོན་སོགས་དང་ཡོངས་སུ་རྒྱབ་འགལ་ཆགས་ཡོད་པ་གསུངས་གནང་འདུག་སྤྱིར་བོད་ནང་གི་བོད་མི་སྤྱི་སྒེར་གཉིས་ཀས་བོད་ཀྱི་སྐད་ཡིག་དང་རིག་གཞུང་དར་སྤེལ་གྱི་ལས་གཞི་སྤེལ་བ་རྣམས་ལ། རྒྱ་ནག་གཞུང་ནས་འགོག་རྐྱེན་སྣ་མང་བཟོ་བ་དང་། བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ཐོབ་ཐང་རྩོད་མཁན་རྣམས་འཇུ་བཟུང་མནར་གཅོད་གཏོང་བ་དང་། གཞུང་ངོས་ནས་ཆོག་མཆན་ཡོད་མེད་ལ་མ་ལྟོས་པར། བོད་ཀྱི་སྒེར་བཙུགས་སློབ་གྲྭ་ཁག་རིམ་པས་སྒོ་རྒྱག་ཏུ་བཅུག་པ་དང་། མ་ཟད་པའི་བོད་ཀྱི་དགོན་སྡེ་ཁག་གིས་ཀྱང་རྒྱ་ཡི་སྤྱི་སྐད་ཀྱི་ལམ་ནས་ནང་བསྟན་སློབ་གཉེར་བྱེད་དགོས་པའི་བཙན་སྐུལ་བྱེད་བཞིན་ཡོད་པ་རེད། ཕྱོགས་མཚུངས་ཁ་སང་སྙན་ཐོ་འདོན་པའི་སྐབས་སུ་ད་ལྟའི་བོད་ནང་གི་སྐད་ཡིག་དང་རིག་གཞུང་ཉེན་ཚབས་ལས་སྐྱོབ་ཕྱིར། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐད་ཡིག་དང་ཤེས་ཡོན་གྱི་ཐོབ་ཐང་སྐོར་གྱི་ཆེད་མཁས་མི་སྣ་ངེས་པར་དུ་བོད་ནང་རྟོག་ཞིབ་ཆེད་མངགས་གཏོང་ཡོང་ཐབས་སུ་འབད་འབུངས་རྒྱ་ཆེར་བྱེད་དགོས་པ་དང་། རྒྱ་ནག་གཞུང་གི་ངོས་ནས་བོད་དང་རྒྱ་ནག་གི་ས་ཁུལ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་རང་དབང་ལྡན་པའི་ཆེད་མཁས་པ་རྣམས་དུས་ངེས་མེད་ལ་རྟོག་ཞིབ་ཡོང་ཆོག་པའི་ཆོག་མཆན་སྤྲོད་དགོས་པའི་འབོད་སྐུལ་ནན་མོ་ཞུ་རྒྱུ་ཡིན་གསུངས་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།